ཚོང་ཁང་། ཚོང་ཁང་། ཚོང་ཁང་ལ་ཅིག་ཉོ་རུ་འགྲོ། ཚོང་ཁང་ལ་ཅིག་ཉོ་རུ་འགྲོ། མགྲོན་ཁང་། མགྲོན་ཁང་། མགྲོན་ཁང་འདི་ཡག་པོ་འདུག། མགྲོན་ཁང་འདི་ཡག་པོ་འདུག། ཟ་ཁང་། ཟ་ཁང་། ཟ་ཁང་ལ་ཁ་ལག་ཞིམ་པོ་སྤྲད་ཀྱི་འདུག། ཟ་ཁང་ལ་ཁ་ལག་ཞིམ་པོ་སྤྲད་ཀྱི་འདུག། ཚིག་ཇ་ཁང་། ཚིག་ཇ་ཁང་། ཚིག་ཇ་ཁང་ལ་ཚིག་ཇ་འཐུང་ག་འགྲོ། ཚིག་ཇ་ཁང་ལ་ཚིག་ཇ་འཐུང་ག་འགྲོ། ཇ་ཁང་། ཇ་ཁང་། ང་ཇ་ལ་དགའ་པོ་ཡོད། ང་ཇ་ལ་དགའ་པོ་ཡོད། ཁྲོམ། ཁྲོམ། ཁྲོམ་ལ་མི་མང་པོ་འདུག། ཁྲོམ་ལ་མི་མང་པོ་འདུག། ལྷ་ཁང་། ལྷ་ཁང་། ལྷ་ཁང་ཆེན་པོ་ཞིག་འདུག། ལྷ་ཁང་ཆེན་པོ་ཞིག་འདུག། སྨན་ཁང་། སྨན་ཁང་། སྨན་ཁང་ནང་ལ་སྨན་པ་འདུག། སྨན་ཁང་ནང་ལ་སྨན་པ་འདུག། སློབ་གྲྭ། སློབ་གྲྭ། སློབ་གྲྭ་ལ་སློབ་ཕྲུག་ཡོད་རེད། སློབ་གྲྭ་ལ་སློབ་ཕྲུག་ཡོད་རེད། དཔེ་མཛོད་ཁང་། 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 དཔེ་མཛོད་ཁང་ལ་དེབ་མང་པོ་འདུག། དཔེ་མཛོད་ཁང་ལ་དེབ་མང་པོ་འདུག། སྤྱན་གཟིགས་ཁང་། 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 སྤྱན་གཟིགས་ཁང་ལ་སེམས་ཅན་ཆེ་ཆུང་མང་པོ་འདུག། སྤྱན་གཟིགས་ཁང་ལ་སེམས་ཅན་ཆེ་ཆུང་མང་པོ་འདུག། འགྲེམས་སྟོན་ཁང་། འགྲེམས་སྟོན་ཁང་། འགྲེམས་སྟོན་ཁང་ནང་ལ་ཅ་ལག་རྙིང་པ་ཡོད་རེད། འགྲེམས་སྟོན་ཁང་ནང་ལ་ཅ་ལག་རྙིང་པ་ཡོད་རེད། གསང་སྤྱོད། གསང་སྤྱོད། གསང་སྤྱོད་གཙང་མ་བཟོ་དགོས། གསང་སྤྱོད་གཙང་མ་བཟོ་དགོས། ཁྲུས་ཁང་། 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 ཁྲུས་ཁང་འདི་གཙང་མ་རེད་འདུག། ཁྲུས་ཁང་འདི་གཙང་མ་རེད་འདུག། ལས་ཁུངས། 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 འདི་ལས་ཁུངས་རེད། འདི་ལས་ཁུངས་རེད། ཁྱིམ། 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 ང་ཚོ་ཁྱིམ་མི་ལྔ་ཡོད། ང་ཚོ་ཁྱིམ་མི་ལྔ་ཡོད། མཆོད་ཁང་། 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 མཆོད་ཁང་མཆོད་པ་བྱེད་ས་རེད། མཆོད་ཁང་མཆོད་པ་བྱེད་ས་རེད། མཛོད་ཁང་། མཛོད་ཁང་། མཛོད་ཁང་ནང་ལ་ཙི་ཙི་འདུག། མཛོད་ཁང་ནང་ལ་ཙི་ཙི་འདུག། ཉལ་ཁང་། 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 ཉལ་ཁང་གཙང་མ་ཉར་དགོས། ཉལ་ཁང་གཙང་མ་ཉར་དགོས། ཚོགས་ཁང་། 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 ཚོགས་ཁང་ནང་ལ་མི་མང་པོ་འདུག། ཚོགས་ཁང་ནང་ལ་མི་མང་པོ་འདུག།